༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་བཤེས་མ་ཁག་ཅིག་ལ་མཇལ་ཁ་སྩལ་གནང་མཛད་པའི་སྐབས། དགེ་བཤེས་མ་ཚོས་ནང་པའི་གཞུང་ལུགས་ལ་སློབ་གཉེར་རྒྱ་ཆེ་གནང་སྟེ། སྤྱི་ཚོགས་ནང་ཕན་ཐོགས་ཀྱི་བྱ་བ་སྒྲུབ་དགོས་པའི་བཀའ་སློབ་སྩལ་ཞིང་། རྒྱ་གར་གྱི་གློག་བརྙན་འཁྲབ་སྟོན་པ་དང་དབྱུག་རྩེད་སྤོ་ལོའི་རྩེད་འགྲན་པ་མང་པོ་ཞིག་ལ་མཇལ་ཁ་སྩལ་གནང་མཛད་འདུག། ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ཏེ་མི་ལོ་28་འཁོར་བའི་དུས་དྲན་ཉིན། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་བསྟི་གནས་སུ་རྔམ་སྟོན་ལས་འགུལ་དང་། རིན་པོ་ཆེའི་གར་ཡོད་ཀྱི་གནས་བབ་སྐོར་ཞུ་སྐུལ་གནང་འདུག། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་རྒྱལ་སྤྱིའི་ཆོས་དད་རང་དབང་གི་ལོ་འཁོར་སྙན་ཐོ་བཏོན་པའི་ནང་། བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཉམས་ལེན་པའི་ཐོག་རྒྱ་ནག་གཞུང་གིས་དྲག་གནོན་དང་འགོག་རྐྱེན་བཟོ་བཞིན་ཡོད་པ་ཐེར་འདོན་གནང་འདུག་ཅིང་། ཨ་རིའི་སྲིད་འཛིན་དང་ཕྱི་སྲིད་དྲུང་ཆེ་སོགས་མཐོ་གྲས་དཔོན་རིགས་རིམ་པས་རྒྱ་ནག་དཔོན་རིགས་མཉམ་དུ་གླེང་སློང་གནང་བཞིན་ཡོད་པ་བཀོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150་ཐམ་པ་བོད་ཟླ་3་པའི་ཚེས་29་དང་། ཕྱི་ལོ་2023་ཕྱི་ཟླ་5་པའི་ཚེས་18་གཟའ་ཕུར་བུ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གནས་ཚུལ་ཁག་དབུ་འཛུགས་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་བརྒྱུད་ནང་བསྟན་གྱི་བཙུན་དགོན་ཁག་ཅིག་གི་དགེ་བཤེས་མ་15་གཙོ་གྱུར་མཇལ་ཁ་སྩལ་གནང་མཛད་པའི་སྐབས། དགེ་བཤེས་མ་ཚོས་ནང་པའི་གཞུང་ལུགས་ལ་སློབ་གཉེར་རྒྱ་ཆེར་གནང་སྟེ། སྤྱི་ཚོགས་ནང་དུ་ཕན་ཐོགས་སྒྲུབ་དགོས་པ་བཀའ་སློབ་ལམ་སྟོན་སྩལ་གནང་མཛད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2023་ལོ་ཡི་ཕྱི་ཟླ་5་པའི་ཚེས་17་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ། གསང་སྔགས་རྡོ་རྗེ་ཐེག་པའི་གཞུང་ལ་སློབ་གཉེར་གནང་བཞིན་པའི་བཙུན་དགོན་བྱང་ཆུབ་ཆོས་གླིང་དང་དགའ་ལྡན་ཆོས་གླིང་། སྒྲོལ་མ་གླིང་བཅས་བཙུན་དགོན་གསུམ་གྱི་དགེ་བཤེས་མ་15་དང་། བཙུན་མའི་ལས་བྱ་འགན་འཛིན་གཙོས་པའི་ལས་བྱེད་སོགས་མི་གྲངས་22་ལ་ཐུགས་དགྱེས་ཚོར་ཆེན་པོས་དམིགས་བསལ་མཇལ་ཁ་དང་བཀའ་སློབ་སྩལ་བའི་ནང་། དགེ་བཤེས་མ་ཚོས་ནང་པའི་གཞུང་ལུགས་ལ་སློབ་གཉེར་རྒྱ་ཆེར་མཛད་དེ་སྤྱི་ཚོགས་ནང་ཕན་ཐོགས་སྒྲུབ་དགོས་པ་བཀའ་སློབ་དེ་ལྟར་ཕེབས། དཔེ་ཆ་དང་ཡིན་གཅིག་མིན་གཅིག་སྐྱེས་པ་དགོས་རེད་ཟེར་ཁྱོན་ནས་ཡོད་མ་རེད། ཤེས་སོང་། དཔེ་ཆ་ཡག་པོ་ཞིག་ལྟོས་ཨ། ཤེས་སོང་། ཨེ་ནི་སྤྱི་ཚོགས་ཀྱི་ནང་ལོགས་ལ་ཕར་ཕན་ཐོགས་རྒྱ་ཆེན་པོ་ཞིག་བྱེད་ཐུབ་ཡ་ཅིག། ཨེ་ནི། དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ། འཛམ་གླིང་ཤར་ནུབ་དེ་ཚོ་ལས་ཤར་ནུབ་ཡུལ་གྲུ་ཁག་དེ་སྔ་སངས་རྒྱས་པའི་ཆོས་ལ་ཡ་ཅིག་གོ་མྱོང་ཐོས་མྱོང་མེད་བསྡད་པ་དེ་ཚོའི་གྲས་འདི་ད་དོ་སྣང་གསར་པ་བྱས་ནས་ཡོང་གི་འདུག་ག། བྱས་ཙང་ཨེ་ནི། དེ། ཨེ་ནི། དགེ་ཚུལ་མ་བྱས་ནས་གང་ལྟར་ཨེ་ནི། དཔེ་ཆ་དེ་ཡི་ཏོག་བལྟས་བྱས་དགེ་རྒན་བྱེད་ཐུབ་པ་བྱུང་ན་ཕན་ཐོགས་ཞེ་དྲག་ཡོད་རེད། ཤེས་སོང་ང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རབ་བྱུང་མའི་ནང་ནས་གཞུང་ཆེན་བཀའ་པོད་ལྔ་ཡི་ཐོག་ལ་བསླབ་པ་སློབ་གཉེར་གནང་སྟེ་དགེ་བཤེས་མ་ཐོན་ཐུབ་པ་ཞིག་དགོས་ཀྱི་འདུག་ཅེས་ཡུན་རིང་ནས་ཐུགས་རེ་ཡོད་པ་བཞིན། 2016་ནས་ད་བར་བཙུན་དགོན་ཆེ་ཁག་དྲུག་ནས་དགེ་བཤེས་མ་53་ཐོན་ཡོད་པ་མ་ཟད། འདི་ནི་ལས་གཞི་གལ་ཆེ་ཤོས་ཤིག་ལ་ངོས་འཛིན་གནང་གི་ཡོད་པ། ད་དགེ་བཤེས་མ་ཐོན་ཡ་འདི་ཧ་ལས་པ་གི་གལ་ཆེན་པོ་དང་རྩ་ཆེན་པོ་དང་ལོ་རྒྱུས་ཀྱི་ནང་ལ་གང་ལྟར་ལོ་རྒྱུས་རང་བཞིན་ལྡན་པ་གསུང་ཡ་འབྱོར་བ། འོ་འདི་འདྲ་གི་གནས་སྟངས་ཅིག་ཏན་ཏན་ཆགས་བསྡད་ཡོད་རེད། འདི་ག་རེ་ཟེར་ན་བོད་ལ་སྔར་བོད་ལ་སོ་སོ་རྒྱལ་ཁབ་ཡོད་པའི་སྐབས་ལ་ཡིན་ནའི་བཙུན་མ་ཚོ་ལ་ཤེས་ཡོན་གྱི་གོ་སྐབས་འདི་ལག་འཁྱེར་ལེན་ཡ་ཟེར་མཁན་འདི་འདྲས་མེད་པའི་སྒང་ལ་ཨ་ནི་རྒྱུན་ལྡན་རང་ཡས་ད་ཨ་ནི་དགོན་པ་ཡོད་རེད་དེ་བསླབ་པ་སློབ་གཉེར་གྱི་ཐོག་ལ་གང་ལྟར་ལག་འཁྱེར་གནང་བཞག་པའི་རིགས་འདི་འདྲས་རྩ་བ་ཉིད་ནས་ཧ་ལམ་གོ་རྒྱུ་ཚོར་རྒྱུ་མེད་པ་ཅིག་གི་གནས་སྟངས་ཡིན་དུས་རྒྱ་གར་བཙན་བྱོལ་ལ་ཕེབས་ནས་འདི་ཡང་ཨ་ནི་ཕྱིས་སུ་རྒྱལ་བ་རིན་པོ་ཆེ་གི་དངོས་གནས་མ་འོངས་སྔོན་གཟིགས་ཀྱི་ག་རེ་ཟེར་དགོས་རེད། གནས་སྟངས་ལ་དགོངས་པ་བཞེས་པའི་ཐོག་ནས་ཕོ་མོ་འདྲ་མཉམ་ཙམ་མིན་པ་བཙུན་མ་ཚོའི་ཤེས་ཡོན་དེ་ཐོག་ལ་ད་དམིགས་བསལ་གྱི་ཐུགས་སྣང་ཞིག་གནང་ནས་བཀའ་སློབ་རབ་དང་རིམ་པ་མང་པོ་ཅིག་ཕེབས་ཡོད་པ་སོང་ཙང་། དགེ་བཤེས་མ་གི་ལས་གཞི་འདི་དང་། ཨ་ནི་ད་ལྟ་ཨ་ནི་ལྗང་ཀུན་སྤྱོད་གསུང་ཡས་དེ་ད་ང་ཚོ་དགོན་པ་ང་ཚོའི་ཁོངས་ལ་ཡོད་མེད་ལ་མ་ལྟོས་པའི་སྤྱི་ལ་ཁྱབ་པའི་གི་ལས་གཞི་ཅིག་ཆགས་བསྡད་ཡོད་དུས་ཙམ་པ། འདི་བཙུན་མའི་ལས་འཆར་ངོས་ནས་འདི་འདྲའི་བཀའ་འདྲི་གནང་དུས་ཙམ་པ་ལས་གཞི་གལ་ཆེ་ཤོས་ཅིག་འདུག་སེ་ཆགས་བསྡད་ཡོད་རེད། འདི་ཞུ་ཡས་ཡིན། ཡང་འདི་ཚེས་17་ཉིན་གྱི་མཇལ་ཁའི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་གངས་ཅན་ལྗོངས་དང་འཕགས་པ་སྤྱན་རས་གཟིགས་གཉིས་དབར་དམིགས་བསལ་འབྲེལ་བ་ཡོད་པས། བོད་མི་ཚང་མས་གང་ཐུབ་ཀྱིས་གཞན་ལ་ཕན་པའི་བྱ་བ་བསྒྲུབས་པ་ཡིན་ན་འཕགས་པ་སྤྱན་རས་གཟིགས་ཀྱིས་ཚེ་རབས་ནས་ཚེ་རབས་རྗེས་སུ་བཟུང་གི་རེད་ཅེས་བཀའ་གནང་འདུག། འཕགས་པ་སྤྱན་རས་གཟིགས་ཀྱིས་ཚེ་རབས་ནས་ཚེ་རབས་ང་ཚོ་རྗེས་སུ་བཟུང་གི་རེད། ང་འཕགས་པ་སྤྱན་རས་གཟིགས་ཀྱི་མགྲོན་གཉེར་བཟོ་འདྲ་ཆགས་བསྡད་ཡོད་རེད། ཤེས་སོང་ང་། མི་བོད་གངས་ཅན་པ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཆགས་ནས་ཁོར་དམིགས་བསལ་གྱི་འབྲེལ་བ་ཞིག་འདུག་ག། ང་རང་ཚང་མ་ལོ་བྱང་ཆུབ་ཀྱི་སེམས་སེམས་པ་བཟང་པོ་བྱས་ཤེས་སོང་ང་། ཨེ་ནི་འཛམ་གླིང་ཤར་ནུབ་ག་ས་ག་ལ་དེ་རིང་ཁ་སང་ད་དོ་སྣང་གསར་པ་ཞིག་གཞི་ནས་སླེབས་ཡོང་གི་ཡོད་རེད་ནང་པའི་ཆོས་ལ། ཁྱེད་རང་ཚོས་ཅིག་ཞབས་འདེགས་སྒྲུབ་ཐུབ་ཡ་བྱུང་ན་ དཔེ་ཡག་པོ་ཡོད་རེད། ཤེས་སོང་། ཨ་ནི་ཧུར་ཐག་བྱེད་ཨ། དགེ་བཤེས་མ་ཟླ་བ་སྒྲོལ་མ་ལགས་ནི་ཕྱི་ལོ་1993ལོར་བཞུགས་སྒར་ཉེ་འདབས་སུ་ཆགས་པའི་སྒྲོལ་མ་གླིང་དུ་འཛུལ་ཞུགས་གནང་སྟེ། མི་ལོ་18ལྷག་ནང་པའི་གཞུང་ལུགས་ལ་སློབ་གཉེར་གནང་བའི་རྗེས། རིམ་པས་གསང་སྔགས་རྡོ་རྗེ་ཐེག་པའི་གཞུང་ལ་སློབ་གཉེར་མཛད་དེ། མཐར་2020ལོར་དགེ་བཤེས་མའི་མཚན་གནས་ཀྱི་ཕྱག་འཁྱེར་བཞེས་འདུག་ཅིང་། ཐེངས་འདིའི་མཇལ་ཁའི་སྐབས་༸གོང་ས་མཆོག་གིས་དགེ་བཤེས་མ་ཚོར་བཀའ་སློབ་ལམ་སྟོན་ཕེབས་པ་དེ་ཡིས་གཞན་ཕན་སྒྲུབ་པར་སེམས་ཤུགས་འཕར་མ་སྦྱིན་ཡོད་འདུག། ཨ་ནི་སྐུ་མདུན་ག་དུས་ཡིན་ན་ཡང་ཨ་ནི་མཚན་ཉིད་ལྟ་དགོས་རེད་དཔེ་མང་པོ་གསུང་གི་རེད་ར། སྔོན་མ་ང་ཚོ་འཇམ་དབྱངས་ཁ་ཅིག་འགྲོ་ཡོད་གནས་སྐབས་ལ་ཡང་ཨ་ནི་ཁྱེད་རང་ཚོ་མཚན་ཉིད་ཡག་པོ་ལྟ་དགོས་རེད། ཨ་ནི་མ་འོངས་པ་ད་ཅིག་འདི་གྲྭ་པ་དང་དེ་འདྲའི་གཅིག་པུ་གི་ལས་འགན་མ་རེད། ཁྱེད་རང་ཚོ་ཡིན་ན་ཤུགས་རྒྱག་དགོས་རེད། ཨ་ནི་མང་པོ་གསུང་གི་རེད། ཨ་ནི་འདི་དེ་དཔེ་གལ་ཆེན་པོ་རེད། ཨ་ནི་ང་རང་ཡིན་ན་དེ་རིང་ཡང་བསྐྱར་སེམས་ཤུགས་ཐོལ་པ་ཅིག་སླེབས་སོང་ར། ག་རེ་ན་ང་རང་ཚོ་སྤྱིར་བཏང་ད་ཆ་ཚང་ཞིག་ལྟ་བལྟས་པ་རེད་ད། ཡིན་ན་ཡང་བསྐྱར་དཔེ་ཆ་མར་ཀློག་ཨ་འདྲ་བྱས་ན་ཡང་དྲན་པ་བརྗེད་འགྲོ་གི་ར། ཨ་ནི་སོ་སོ་གིས་ཀློག་པ་ནང་བཞིན་ཡང་མི་ལ་ཕར་བཤད་ཡ་གི་འབད་རྩོལ་བྱེད་ཡ་གི་ད་གོ་སྐབས་རེ་རེ་དྲན་གྱི་འདུག་ར། ད་ལྟ་ན་ང་རང་འགྲོ་ཡིན་ན་ཕར་དགོན་པ་ཆུང་ཆུང་ཅིག་ལ་ཅིག་ནང་ཆོས་ངོ་སྤྲོད་འགྲོ་ཨ་འདྲ་བྱེད་ཀྱི་ཡོད། དེ་འདྲ་བྱེད་དུས་ག་ལ་ཨ་ནི་འདི་སྐུ་མདུན་གྱི་གསུང་ཆོས་དེ་ལ་ད་ན་ད་དུང་ང་རང་ཁ་ལོ་མུ་མཐུད་ནས་ཕར་ཡག་པོ་བྱེད་དགོས་བསམ་ཡ་སེམས་ཤུགས་དཔེ་ལྷག་པ་དུ་སྐྱེས་སོང་། གཞི་རྩའི་ཆ་ནས་བཙན་བྱོལ་དུ་བཙུན་མའི་ལས་འཆར་འདི་ནི་༸གོང་ས་མཆོག་གི་བཀའ་དགོངས་བཞིན་ཕྱི་ལོ་1987ལོར་ཐོག་མར་འགོ་འཛུགས་གནང་སྟེ། འདས་པའི་ལོ་ངོ་35འི་ནང་བཙུན་མ་ཚོའི་ཤེས་ཡོན་གྱི་ཐོག་ལ་དམིགས་བསལ་ཤུགས་སྣོན་བརྒྱབ་དང་རྒྱག་མུས་ཡིན་འདུག་ཅིང་། ལས་འཆར་འགན་འཛིན་སྣང་ས་ཆོས་སྒྲོན་ལགས་ཀྱིས་ད་ལྟའི་ཆར་ལས་འཆར་དེའི་འོག་བཙུན་དགོན་ཆེ་ཁག་བདུན་གྱི་ནང་བཙུན་མ་800ལྷག་ལ་སློབ་ཡོན་དང་འཚོ་སྣོན་གྱི་རོགས་སྐྱོར་གནང་མུས་ཡིན་པ་འགྲེལ་བརྗོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གླིང་། ཕྱི་ཟླ་5པའི་ཚེས་16ཉིན་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་2022ལོའི་རྒྱལ་སྤྱིའི་ཆོས་དད་རང་དབང་གི་སྙན་ཐོ་འདོན་སྤེལ་གནང་བའི་ནང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་འབྲུ་དོན་དང་འགལ་བའི་བོད་བརྒྱུད་ནང་པ་དང་ཁ་ཆེ། ཡེ་ཤུ། ཧྥ་ལུང་གོང་བཅས་ཐོག་ཆོས་ཕྱོགས་ཀྱི་ངོ་བོའི་ཐོག་ནས་ལས་རིགས་དང་ས་ཁང་ཉོ་ཚོང་དང་ཚོང་ལས་ཀྱི་གོ་སྐབས་སྤྲོད་རྒྱུར་དབྱེ་འབྱེད་ཀྱི་སྲིད་བྱུས་ལག་བསྟར་བྱེད་ཀྱི་ཡོད་པ་ཐེར་འདོན་བྱས་འདུག་ཅིང་། སྙན་ཐོའི་ནང་རྒྱ་ནག་གི་སྡེ་ཚན་མཉམ་དུ་བོད་དང་ཤིན་ཅང་། ཧོང་ཀོང་། མེ་ཁའོ་བཅས་ཀྱི་སྙན་ཐོ་ཤོག་ལྷེ་49ཅན་ཞིག་འདོན་སྤེལ་གནང་ཡོད་པའི་ནང་། ཨ་མི་རི་ཀའི་སྲིད་འཛིན་དང་ཕྱི་སྲིད་དྲུང་ཆེ། གཞུང་ཚབ་པ། ཕྱི་སྲིད་ལས་ཁུངས་ཀྱི་མཐོ་གྲས་དཔོན་རིགས་བཅས་ཀྱིས་ཡོངས་ཁྱབ་གསལ་བསྒྲགས་སྤེལ་ནས། རྒྱ་ནག་གཞུང་གིས་བོད་ཐེ་བའི་གྲངས་ཉུང་མི་རིགས་ཀྱི་ཆོས་དད་རང་དབང་ལ་འགོག་གནོན་དང་དམ་དྲག་བྱས་པའི་གནས་ཚུལ་ཁག་ལ་སྐྱོན་བརྗོད་བྱས་པ་ཁག་ཐེར་འདོན་གནང་འདུག། དེ་བཞིན་ཨ་མི་རི་ཀའི་ངོས་ནས་སྔ་ལོའི་ཕྱི་ཟླ་11གི་ཚེས་14ཉིན་སྲིད་འཛིན་བྷའི་ཌེན་གྱིས་ཨིན་ཌོ་ནེ་ཤི་ཡའི་གྲོང་ཁྱེར་སྦ་ལི་རུ་སྟོབས་ཆེན་རྒྱལ་ཁབ་20ཡི་འགོ་ཁྲིད་རྣམ་པའི་ཚོགས་འདུའི་ཟུར་དུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་མཉམ་དུ་མཇལ་འཕྲད་གནང་བའི་སྐབས། སྲིད་འཛིན་བྷའི་ཌེན་གྱིས་བོད་དང་ཤིན་ཅང་། ཧོང་ཀོང་། དེ་བཞིན་རྒྱ་ཆེ་ས་ནས་འགྲོ་བ་མི་ཡི་ཐོབ་ཐང་གི་གནས་སྟངས་ཐད་གླེང་སློང་གནང་ཡོད་པ་སོགས་བཀོད་འདུག་ལ། བོད་ཀྱི་འགྲོ་བ་མི་ཡི་ཐོབ་ཐང་ལ་རྡོག་རོལ་གཏོང་མཁན་དུ་ངོས་འཛིན་བྱས་པ་དང་། བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་དྲུང་ཆེ་ཝུ་ཡིན་ཅི་དང་། བོད་ཀྱི་སྤྱི་བདེ་ལྟ་སྲུང་ཚན་པའི་འགན་འཛིན་ཀྲང་ཧོང་པོ། ཁྲོང་ཆིང་ས་གནས་བཙོན་ཁང་གི་འགན་འཛིན་གཞོན་པ་ཟུར་པ་ཏང་ཡོང་བཅས་གསུམ་ལ། ཕྱི་ཟླ་12ཀྱི་ཚེས་9ཉིན་ཉེས་ཆད་བཀལ་ཡོད་པ་ཡང་གསལ་སྟོན་གནང་འདུག། ཨ་མི་རི་ཀའི་ལྷོ་ཀ་ལི་ཧྥོར་ནི་ཡ་ནང་དུ་གནས་བཞུགས། རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་བསྟན་འཛིན་རྡོ་རྗེ་ལགས་ཀྱིས། སྙན་ཐོ་འདི་ནི་ཨ་མི་རི་ཀའི་སྲིད་འཛིན་དང་ཕྱི་སྲིད་དྲུང་ཆེ་ཡི་མཚན་ཐོག་ནས་ལས་དོན་སྙན་སེང་གི་སྙན་ཐོ་ཞིག་ཡིན་དུས། གནད་འགག་ཆེན་པོ་ཞིག་ཏུ་ངོས་འཛིན་གནང་གི་འདུག་ལ། འདི་དང་མཉམ་དུ་རྒྱ་ནག་ནང་དུ་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ལས་ཁུངས་ཀྱིས་བོད་ནང་དུ་ལྟ་ཞིབ་ཀྱི་ལས་དོན་ཤུགས་ཆེ་ཙམ་གནང་རྒྱུ་གལ་གནད་ཆེན་པོ་ཡིན་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། དེ་རེད་བ། གྲོས་ཚོགས་ནང་ལ་ཡ་ཁ་སང་Tibet Resolve Act ཡོད་པ་དང་རྒྱ་བོད་གཉིས་དཀའ་རྙོག་སེལ་ཐབས་ཐོག་ལ་ཡ་གྲོས་འཆར་འདི་གནད་འགག་ཞེ་པོ་ཞིག་འདུག་ག། ད་དེའི་ཐོག་ལ་ཡ་ཨ་ནི་ཅིག་ད་གཞུག་ལ་ཡ་སྲིད་འཛིན་གྱི་གསོལ་ལྕོག་ཐོག་ཕེབས་པ་ཡིན་ན་དེའི་མཚན་རྟགས་བསྐྱོན་པ་ཡིན་ན་གནད་འགག་ཞེ་པོ་ཆགས་ཀྱི་རེད་བསམ་གྱི་འདུག་ལ། རེད་བ། འདི་ནང་ལ་གནད་དོན་གལ་འགངས་ཅན་མང་པོ་ཞེ་པོ་ཞིག་རེད། རྒྱལ་བ་རིན་པོ་ཆེ་གི་ཨ་ནི་ག་ཚོད་སྐུའི་ཡང་སྲིད་ཕེབས་ཕྱོགས་ཐོག་ཡིན་པ་ཡིན་ནའི་རེད། བོད་ཀྱི་ད་ག་ཟེར་དགོས་རེད། ད་ལྟ་གནས་བབ་འདི་རྒྱལ་སྤྱིའི་ཁྲིམས་ཐོག་ནས་ད་ཐག་ཆོད་ཡོད་མ་རེད་བ། གནད་དོན་འདི་གའི་ཐོག་ལ་ཡ་འདི་ནང་ལ་ཡ་གལ་ཆེའི་གནད་དོན་མང་པོ་ཞེ་པོ་ཅིག་ཡོད་རེད། འདི་གནད་འགག་ཆེ་འདུག་ལ། རེད་བ། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་རྒྱལ་སྤྱིའི་ཆོས་དད་རང་དབང་གི་སྙན་ཐོ་འདི་ནི་ཕྱི་ལོ་1998ལོའི་རྒྱལ་སྤྱིའི་ཆོས་དད་རང་དབང་གི་ཁྲིམས་ཡིག་གཞིར་བཟུང་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ལས་དོན་སྙན་ཐོ་འགོད་འབུལ་ཞུས་པ་ཞིག་ཡིན་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གནས་མཆོག་མཚོ་པདྨ་དང་སྤོ་འགྲོ་བཀྲ་ཤིས་གླིང་བོད་མིའི་གཞིས་ཆགས། དེ་བཞིན་མན་ཌི་བཅས་སུ་ཕེབས་ཤིང་། ཕྱི་ཚེས་16ཉིན་མཚོ་པདྨར་གནས་གཟིགས་དང་། མཚོ་པདྨ་དབུ་རྩེའི་རི་ཁྲོད་དང་གུ་རུའི་སྐུ། འཛི་སྒར་བཀྲ་ཤིས་ཐུབ་བསྟན་ཆོས་འཁོར་དགེ་འཕེལ་གླིང་དགོན་པ་དང་། ཟངས་མདོག་དཔལ་རི། ཨོ་རྒྱན་ཧེ་རུ་ཀ་ཡི་རྙིང་དགོན་བཅས་སུ་རིམ་པས་གནས་གཟིགས་ལ་ཕེབས་ཤིང་། སུན་དར་ན་གར་དང་མན་ཌི། མཚོ་པདྨ་བཅས་ཀྱི་ས་གནས་མང་ཚོགས་ལ་བཀའ་ཤག་གི་ལས་གཞི་སྤྱི་ཡི་སྐོར་དང་། བཙན་བྱོལ་བོད་མིའི་མི་འབོར་གྲངས་བཤེར་གྱི་གནས་སྟངས། གཏན་འཇགས་ཐབས་ཇུས་ཚོགས་ཆུང་གསར་འཛུགས་གནང་བ། དབུ་མའི་ལམ་གྱི་སྲིད་བྱུས་གཞིར་བཞག་ཐོག་བོད་རྒྱའི་དཀའ་རྙོག་སེལ་ཐབས་གནང་བཞིན་པ་བཅས་ངོ་སྤྲོད་གནང་འདུག། ཕྱི་ཟླ་5པའི་ཚེས་17ཉིན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྦིར་བཀྲ་ཤིས་ལྗོངས་སུ་ཕེབས་འབྱོར་གནང་བ་དང་བསྟུན། སྐབས་དེར་ས་གནས་འགོ་འཛིན་སྐུ་ཚབ་སྤྲུལ་སྐུ་སྤོབས་པ་རིན་པོ་ཆེ་མཆོག་དང་ས་གནས་འཐུས་མི། གཞིས་ཆགས་མང་ཚོགས་བཅས་ནས་ཕེབས་བསུ་ཞུས་ཐོག་ཁམས་པ་སྒར་ དཔལ་ཕུན་ཚོགས་ཆོས་འཁོར་གླིང་དགོན་པར་གནས་གཟིགས་དང་། དེ་ནས་བཀྲ་ཤིས་ལྗོངས་གཞིས་ཆགས་སུ་གནས་སྡོད་བྱེད་བཞིན་པའི་བོད་རིགས་མང་ཚོགས་རྣམས་ལ་ཐུག་འཕྲད་ཀྱིས་གསུང་བཤད་གནང་སྟེ། སྲིད་སྐྱོང་མཆོག་གིས་ཐེངས་འདིའི་ཧི་མ་ཅལ་མངའ་སྡེའི་རྒྱལ་ས་ཤིམ་ལ་དང་། མན་ཌི། ཀང་ར་རྫོང་ཁོངས་བོད་མིའི་འདུས་སྡོད་ཁག་ལ་འཚམས་གཟིགས་མཛད་འཆར་ཁག་ཡོངས་སུ་ལེགས་གྲུབ་བྱུང་ཡོད་པ་རེད། ཕྱི་ཟླ་5་པའི་ཚེས་17་ཉིན་མོ་འདི་བཞིན་རྒྱ་ནག་གཞུང་གིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་བཙན་ཁྲིད་བྱས་ཏེ་མི་ལོ་28་འཁོར་ཡོད་ཅིང་། དུས་སྐབས་འདི་དང་བསྟུན་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་བསྟི་གནས། སུད་སི་ཇི་ནི་ཝ་གྲོང་ཁྱེར་ནང་དུ་རྟེན་གཞི་བྱས་པའི་གསར་འགོད་མཐུན་ཚོགས་ཀྱི་ཚོགས་ཁང་ནང་དུ། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེ་གཟི་སྐྱབས་སྤྲུལ་སྐུ་མཆོག་དང་། སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས། ཇི་ནི་ཝ་འགྲོ་བ་མིའི་ཐོབ་ཐང་གི་གཙོ་འཛིན་ཨེ་ཌི་རན་ཛོ་ལར་བཅས་ཀྱིས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནད་དོན་ཐོག་གསལ་བསྒྲགས་གནང་ཡོད་ཅིང་། གཟི་སྐྱབས་རིན་པོ་ཆེ་མཆོག་གིས་ཨ་མི་རི་ཀའི་སྐུ་ཚབ་དང་གཞན་ཡང་རྒྱལ་ཚོགས་ཀྱི་སྐུ་ཚབ་བཅས་པར་ཞུ་གཏུག་གི་ལས་འགུལ་གནང་འདུག་ལ། ཕྱི་ཟླ་5་པའི་ཚེས་17་ཉིན་ཇི་ནི་ཝར་རྒྱལ་ཚོགས་ནང་དུ་སྐུ་ཚབ་མེད་པའི་རྒྱལ་ཁབ་ཁག་གི་འཐུས་མིའི་ཚོགས་ཆེན་སར་བོད་ཀྱི་དབུས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་སྒྲོལ་མ་ལགས་དང་། དེ་བཞིན་རྒྱ་ལོ་ལགས་བཅས་ངོ་བཅར་ཞུས་ཏེ། བོད་ནང་བྱིས་པ་འབུམ་ཕྲག་མང་པོ་རྒྱ་ནག་གཞུང་གི་གཏན་འཇགས་སློབ་གྲྭ་ཁག་ནང་བཅུག་གི་ཡོད་པའི་སྐོར་སྙན་སེང་གནང་འདུག་ས་གནས་ནས་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཇི་ནི་ཝ་སམ་མིཊ་ལྷན་ཚོགས་ཀྱི་ཚོགས་འདུའི་ཐོག་རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་བྱིས་པ་ཆུང་ངུའི་དུས་ནས་གཏན་འཇགས་སློབ་གྲྭར་སློབ་སྦྱོང་སྤྲོད་བཞིན་པ་དེ་དག་ནི། བོད་ཀྱི་རིག་གཞུང་ལ་འགན་སྲུང་མེད་པའི་ཐབས་ཇུས་ངན་པ་ཡིན་པ་ངོ་སྤྲོད་དང་། ཚོགས་རའི་ཕྱི་རོལ་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་འཕྲལ་དུ་གློད་གྲོལ་ཡོང་ཐབས་ཀྱི་ཆེད་སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ལས་གྲུབ་པའི་བོད་དོན་ཚོགས་ཆུང་ཐུན་མོང་གི་བསྒྲགས་གཏམ་ཞིག་སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ཨེ་ལི་སི་བེཐ་མཆོག་ནས་སྒྲོག་འགྲེལ་གནང་སོང་། Et par Pékin est de fait docile à son gouvernement. C'est inacceptable. པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་འཁྲུལ་མེད་ངོས་འཛིན་མཛད་པའི་པཎ་ཆེན་གཅིག་པུ་དེ་རེད། ཁོང་དགུང་གྲངས་6་ནས་རྒྱ་ནག་གུང་ཁྲན་ཏང་གི་བཙན་ཁྲིད་ཀྱིས་གར་ཡོད་ཆ་མ་རྟོགས་པར་མི་ལོ་28་འགྲོ་གི་འདུག་ད་ཆ་ང་ཚོར་ཁོང་གི་གནས་བབ་ཀྱི་ཐད་བློ་འཚབ་ཆེན་པོ་འདུག་དེ་བཞིན་རྒྱ་ནག་གཞུང་གིས་བོད་ནང་བྱིས་པ་ཆུང་ངུའི་དུས་ནས་ཕ་མ་དང་ཁ་བྲལ་ཏེ་གཏན་སྡོད་སློབ་གྲྭའི་ནང་གཙོ་བོ་རྒྱ་ཡིག་སློབ་ཁྲིད་ཁོ་ན་བྱས་ཏེ་བོད་ཀྱི་རིག་གཞུང་ལ་འགན་སྲུང་མེད་པའི་བྱེད་བབ་དེ་དག་རྒྱལ་སྤྱིའི་ཁྲིམས་སྲོལ་དང་འགལ་ཡོད། དེ་འདྲ་སོང་ཙང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་ནས་འགན་འཁུར་བཞེས་ཏེ་རྟོག་ཞིབ་གནང་རོགས་ཅེས་ཞུ་སྦྱོར་སྙན་ཞུ་མཛད་སོང་། ཇི་ནི་ཝ་སམ་མིཊ་ཚོགས་འདུར་མཉམ་ཞུགས་གནང་མཁན་རྒྱ་ལོ་ལགས་སུ་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་ཚོགས་འདུའི་ཐོག་བོད་དོན་གླེང་སློང་གང་དང་གང་གནང་ཡོད་དམ་ཞེས་བཀའ་འདྲི་ཞུས་པའི་བཀའ་ལན་དུ། འདིའི་ནང་ལོགས་ནས་ངས་གཙོ་ཆེ་ཤོས་དེ་བོད་ནང་ལོགས་ཀྱི་བོད་རྒྱ་མི་གི་ཁོ་རང་ཚོ་ང་ཚོ་བོད་ནང་ལོགས་ཀྱི་བོད་གི་ལོ་4་ནས་6་ཙམ་དེ་བཅའ་སྡོད་སློབ་གྲྭ་ནང་བཅུག་ཨ་ནི་རྒྱ་ཡིག་དང་རྒྱ་སྐད་རྐྱང་རྐྱང་ལབ། དེ་གང་དེ་ནས་ད་ངས་ཉེན་ཁ་ཞིག་ཆེན་པོ་ཞིག་མཐོང་གི་ཡོད་རེད། དེ་འདྲ་གི་ཚབས་ཆེན་ཞིག་གི་སྐབས་ལ་སླེབས་བསྡད་ཤག་ཨ་ནི་ད་རེས་འདི་གི་སྡིངས་ཆ་འདི་སྒང་ནས་ཁ་གསལ་བོ་བྱས། འགྲེལ་བཤད་ཡག་པོ་བྱས། བརྡ་གསལ་བོ་འཕྲོད་སོང་། མཇུག་ཏུ་ཞུ་སྦྱོར་སྙན་ཞུ་གནང་མཁན་གཟིགས་རྒྱབ་རིན་པོ་ཆེ་མཆོག་ལ་སྙན་ཞུ་གནང་པའི་བརྒྱུད་རིམ་གྱི་ཁྲོད་གཟིགས་ཚུལ་ཇི་བྱུང་བཀའ་འདྲི་ཞུས་པའི་བཀའ་ལན་དུ། ཕལ་ཆེར་གཞུང་ཚབ་ཁག་10་11་གི་ཨ་ནི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་གི་ཨ་ནི་ཚོགས་མི་རྣམ་པ་དེ་འདྲས་འདུག་སེ་དངོས་སུ་མཇལ་འཕྲད་ཞུ་ཡ་བྱུང་སོང་། ཨ་ནི་ད་ལྟ་ཏོག་ཙམ་ནས་ཡང་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་མི་རྣམ་པ་ཚོ་མཇལ་ཡ་རེད། བྱས་ཙང་ད་ང་ཚོ་མཇལ་ཟིན་པ་གི་ཚོགས་མི་རྣམ་པ་ཚོ་རེད། གནད་ཡོད་ཀྱི་དཔོན་རིགས་ཁག་ཚང་མས་ཀྱི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་དེ་ཧ་ལས་པའི་གལ་ཆེན་པོ་ཡིན་པ་དང་། ཨ་ནི་གཅིག་གི་ འདི་ནང་ནས་ལྷག་པར་དུ་ཨ་རི་གཞུང་ཚབ་ད་ཇི་ནི་ཝ་ལ་རྟེན་གཞི་ཡོད་པའི་ཨ་རི་གཞུང་ཚབ་ཀྱི་ད་ལྟ་འགན་འཛིན་གཞོན་པ་མཇལ་འཕྲད་བྱུང་སོང་། ཁོ་རང་ད་ག་ནང་བཞིན་གྱི་ཇི་ནི་ཝ་ལ་རྟེན་གཞི་ཡོད་པའི་ཐེ་ཝན་གཞུང་ཚབ་ལ་བཅར་ཡག་གི་གོ་སྐབས་བྱུང་སོང་ལ། ཕ་གི་ལ་ཆ་ཚང་ཅིག་སྙན་སེང་ཞུས་པ་ཡིན། ད་ག་ནང་བཞིན་གྱི་གཞུང་ཚབ་ཁག་མང་པོ་ཅིག་ནས་སྐུ་ཚབ་ཕེབས་ནས་ང་ཚོ་ཚོགས་འདུ་རབ་དང་རིམ་པ་ཁག་མང་པོ་ཅིག་ཚོགས་པ་ཡིན། ཇི་ནི་ཝ་སམ་མིཊ་ཐེངས་15འི་ནང་མཉམ་ཞུགས་གནང་མཁན་ཁག་ཅིག་ལ་དགོངས་ཚུལ་བཀའ་འདྲི་ཞུ་གི་ཡིན། ང་རང་འདྲ་བོ་ཆ་བཞག་ན་དངོས་གནས་འདི་འདྲའི་ཅིག་གོ་སྐབས་དེ་ལེན་ཡས་དེ་ང་ཚོའི་བསོད་ནམས་ཅིག་རེད་ཅིག་བསམ་གྱི་འདུག་སྡིངས་ཆ་འདི་སྒང་ལ་སླེབས་ཡས་དེ་དཔེ་ཏིས་ཅིག་ཉུང་ཉུང་འདྲ་བོ་ཞིག་ཆགས་བསྡད་དུས། ད་རེས་སྡིངས་ཆ་འདི་རག་རྒྱུ་དེ་གལ་ཆེན་པོ་ཞིག་དང་། ད་ག་ནང་བཞིན་གྱི་དྲིལ་བསྒྲགས་འགྲོ་ཡས་བརྒྱུད་ལམ་དེ་ད་མཉམ་འབྲེལ་རྒྱལ་ཚོགས་ལབ་ན་ད་ཚང་མ་ལ་ལྟ་བསྡད་མཁན་ཅིག་ཡིན་དུས། འདི་གོ་སྐབས་དེ་གལ་ཆེན་པོ་ཞིག་དང་། འདི་འདྲ་བྱེད་དུས་ང་རང་ཚོ་ནས་ཡག་པོ་ཞིག་འདུག་འདི་འདྲ་ཅིག་དགོས་འདུག། ལྔ་པའི་གི་ཚེས་17་དུས་ཨ་ནི་པཎ་ཆེན་ཅུང་ཟད་རིན་པོ་ཆེ་གང་སོང་ཆ་མེད་དུ་ཕྱིན་པའི་ཉིན་མོ་ཅིག་འཁེལ་གྱི་ཡོད་ཙང་། ཨ་ནི་དེ་ལ་ང་རང་ཚོ་གི་འདི་གི་ད་ཚོགས་ཁང་གི་སྒོ་འགྲམ་ལ་ཨ་ནི་མི་མང་ཚོ་དང་དེ་གཏམ་བཤད་གནང་མཁན་དང་། ད་ག་ནང་བཞིན་གྱི་ཨ་ནི་ཉེན་ཁ་ཕེབས་མཁན་དེ་ཚོ་ཚང་མ་ལ་ཨ་ནི་ང་ཚོས་ཀྱི་པཎ་ཆེན་ཅུང་ཟད་རིན་པོ་ཆེ་ཨ་ནི་གང་སོང་ཆ་མེད་དུ་ཕྱིན་པའི་ཉིན་མོ་ཅིག་དང་། ཨ་ནི་ཁོ་རང་གང་མགྱོགས་གློད་གྲོལ་གཏང་དགོས་པའི་གི་ཨ་ནི་ང་ཚོས་འབོད་སྐུལ་ཞུ་ཡས་ཀྱི། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཇི་ནི་ཝ་ནས་ཞུ་གི་ཡོད། ཧྥ་རན་སི་རྒྱལ་ས་པེ་རིས་ནང་དུ་མཚོན་ན། ཡུ་རོབ་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་ཀྱིས་དབུས་ས་གནས་བོད་མི་མི་གྲངས་50་ཙམ་འདུ་འཛོམས་ཀྱིས། རྒྱ་ནག་གཞུང་ཚབ་ལས་ཁུངས་ཀྱི་ཉེ་འཁྲིས་སུ་བོད་མི་ཚོས་རྔམ་སྟོན་ལས་འགུལ་སྤེལ་ཞིང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་གར་ཡོད་གནས་སྟངས་ཐད་རྒྱ་ནག་གཞུང་གིས་གསལ་བཤད་བྱེད་དགོས་པའི་དགོས་འདུན་བཏོན་ཡོད་པ་རེད། དེ་བཞིན་རྒྱ་གར་ལྷོ་ཕྱོགས་མེ་སོར་གྲོང་ཁྱེར་དུ་ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་ཞིག་སྤེལ་གནང་འདུག་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཟླ་བ་འདིའི་ཕྱི་ཚེས་17་ཉིན་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་ཁོང་གི་ཡབ་ཡུམ་སྐུ་འཁོར་དང་བཅས་པ་རྣམས་རྒྱ་ནག་གཞུང་གིས་འཛིན་བཟུང་བཙན་ཁྲིད་བྱས་ཏེ་ད་བར་ལོ་ངོ་28་འཁོར་བའི་ཉིན་མོ་དེར། རྒྱ་གར་ལྷོ་ཕྱོགས་མཱི་སོར་གྲོང་ཁྱེར་གྱི་ནང་བོད་མི་རྒན་གཞོན་ཕོ་མོ་བསྡོམས་པས་300་སྐོར་ཞིག་ནས་རྒྱ་ནག་གཞུང་ལ་པཎ་ཆེན་རིན་པོ་ཆེ་མཆོག་དང་ཁོང་གི་ཡབ་ཡུམ་སྐུ་འཁོར་དང་བཅས་པའི་གནས་སྟངས་གསལ་སྟོན་གྱིས་ཁོང་རྣམ་པས་དབུས་པའི་བོད་མིའི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་ཡོང་རྒྱུ་སོགས་ཀྱི་ཆེད་དུ་དམིགས་ཏེ་ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་གནང་སོང་ལ། སྐབས་དེར་སྦེལ་ཀོབ་ནས་ཡིན་པ་བགྲེས་སོང་པ་སངས་ཚེ་དབང་ལགས་ཀྱིས་གསུངས་དོན་ལ། པཎ་ཆེན་རིན་པོ་ཆེ་མཆོག་རྒྱ་གཞུང་གིས་གློད་གྲོལ་བྱུང་སྟེ་རྒྱལ་བ་ཡབ་སྲས་རྣམ་གཉིས་ཞལ་འཛོམས་ཡོང་རྒྱུའི་དམིགས་ཡུལ་བཅངས་ཏེ་ལས་འགུལ་འདིའི་ནང་ཚོགས་ཞུགས་གནང་བ་ཡིན་ཞེས་གསུངས་གནང་བྱུང་། སྔོན་མ་མི་རབས་རྒན་པའི་གི་བཤད་ཚུལ་ཡོད་རེད། གནམ་ལ་ནི་ཉི་ཟླ་གཉིས་དང་ས་ལ་རྒྱལ་བ་པཎ་ཆེན་ཟེར་ཏེ། དེ་ཡིན་དུས་ཙམ་པ་ནི་པཎ་ཆེན་རིན་པོ་ཆེ་ཆོས་ཕྱོགས་ཀྱི་ཐོག་ནས་ཡིན་ན་གལ་ཆེན་པོ་ཞེ་པོ་ཅིག་བླ་ཆེན་ཡོད་ན་མེད་ན་ཅིག་རེད། རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ། དེ་ཡིན་དུས་ཙམ་པ་ཡིན་ན་གལ་ཆེ་བའི་གི་བླ་ཆེན་ཅིག་རེད། དེ་སོང་ཙང་ཡིན་ན་ད་ད་ལྟ་བོད་ནས་གི་བཙོན་ཁང་ནང་ལ་ཡོད་དུས་ཙམ་པ་འདི་གློད་གྲོལ་ཡོང་ཡ་འདི་གལ་ཆེན་པོ་རེད། རྒྱ་ནག་གི་བསམ་བློ་བཏང་ཡ་འདི་གལ་ཆེན་པོ་རེད། ད་དངོས་གནས་དྲང་གནས་ཀྱི་ཕ་གི་བོད་མི་རིགས་ཀྱི་བླ་སྲོག་དེ་མ་སོང་ན་འདི་རེད། ཡང་ཀོ་ལེ་གྷལ་གཞིས་ཆགས་ནས་ཡིན་པ་པད་མ་དབྱངས་སྐྱིད་ལགས་ཀྱིས། པཎ་ཆེན་བླ་མ་ང་ཅི་ཨ་ནི་ཕ་མ་ཡབ་ཡུམ་གཉིས་ཀ་མཉམ་དུ་ཨ་ནི་ཁོང་ཚོ་འཛིན་བཟུང་བྱས་ནས་ཡ་ལོ་28་འཁོར་གྱི་འདུག་ར། ཨ་ནི་འོན་ཏེ་ད་ང་ཚོ་དེ་ལ་ཨ་ནི་སྐད་འབོད་རྒྱག་ག་སླེབས་ཡིན། ཨ་ནི་སྐད་འབོད་རྒྱག་ན་ད་ང་ཚོ་མི་མང་ཚང་མ་ཕར་ཚུར་མཉམ་ཞུགས་བྱས་ནས་སྐད་འབོད་རྒྱག་ན་ཨ་ནི་དེ་ད་ཡག་པོ་ཡོང་གི་རེད་བསམ་གི་འདུག་གང་ཡིན་ན་མི་ཚོ་ད་ཧ་མ་གོ་མཁན་དེ་ཚོ་ད་དེ་ཧ་གོ་གི་རེད་བསམ་ནས་ཡ། ཨ་ནི་ཅིག་ད་ང་རང་གི་བསམ་ཚུལ་ཐོག་ནས་འགྲོ་རེད་ར། ཨ་ནི་པཎ་ཆེན་བླ་མ་ཡིན་ནའི་ད་མི་མང་ཆེ་ཧ་གོ་གོ་ད་ཁ་ལོ་གདོང་པ་མཐོང་མ་མྱོང་ར་ཞིག་རེད། ཡག་པོ་མཐོང་མ་མྱོང་ཙང་ཨ་ནི་མི་ཚང་མ་གཅིག་གིས་གཅིག་ཕར་ཚུར་འདི་བྱས་ན་ཨ་ནི་འདི་ཧ་གོ་གི་རེད་བསམ་གི་འདུག་ར། འོ་དེ་ཨ་ནི་ང་རང་ཚོ་ཨ་ནི་སྐད་འབོད་རྒྱག་ག་སླེབས་ཡིན། ཡང་ཧུན་སུར་ནས་ཡིན་པ་བགྲེས་སོང་ཚེ་དབང་ནོར་བུ་ལགས་ཀྱིས་གསུངས་དོན་ལ། པཎ་ཆེན་རིན་པོ་ཆེ་མཆོག་རྒྱ་གཞུང་གིས་གློད་གྲོལ་ཐུབ་པ་ཡིན་ན་བོད་བསྟན་པ་ཆབ་སྲིད་ཐོག་ཕན་ཐོགས་ཡོང་རྒྱུ་སོགས་ཀྱི་ཆེད་དུ་དམིགས་ཏེ་ལས་འགུལ་འདིའི་ནང་མཉམ་ཞུགས་གནང་བ་ཡིན་ཞེས་གསུངས་གནང་བྱུང་། ད་གནད་འགག་ཆེན་པོ་ཞེ་པོ་རེད། ད་ག་རེ་ཡིན་ན་མི་མང་པོ་ལ་སྐད་འབོད་རྒྱབ། ད་ག་ནས་ང་རང་ཚོ་ཞབས་བརྟན་བྱེད་ཡ་ད་ག་རེ་ཡིན་ན་དེ་འདྲའི་སྐོར་ལ་ད་བཟང་སྤྱོད་ཐོག་ནས་ང་ཚོ་དེ་བྱེད་ཡ་མ་གཏོགས་དྲག་པོ་ཐོག་ནས་ང་ཚོ་ཡོང་ཡོད་མ་རེད་བ། དེ་འདྲ་ཞིག་སྐོར་ལ་ང་ཚོ་གནད་འགག་ད་མ་ལོས་ཡིན་ན་ང་རང་ཚོ་བོད་ཆབ་སྲིད་ལ་ཕན་གི་རེད་བ། ག་རེ་ཡིན་ན་བོད་ཆབ་སྲིད་བོད་བསྟན་པ་ཆབ་སྲིད་ལ་འོ་ཕན་ལ། དེ་བཞིན་སྦེལ་ཀོབ་ནས་ཡིན་པ་བོད་པའི་གཞས་པ་བུ་ཆུང་ལགས་ཀྱིས་བརྗོད་དོན་ལ། པཎ་ཆེན་རིན་པོ་ཆེ་མཆོག་རྒྱ་གཞུང་གིས་གློད་གྲོལ་ཡོང་རྒྱུར་བོད་མི་ཚང་མས་འགན་འཁུར་དགོས་པ་བརྗོད་བྱུང་། ང་ཚོ་འདི་ག་ལ་ལས་འགུལ་མུ་མཐུད་ནས་སྤེལ་ཏེ་གལ་ཆེན་པོ་ཞིག་མཐོང་གི་འདུག་གང་ཡིན་ན་པཎ་ཆེན་རིན་པོ་ཆེ་ལ་ང་ཚོ་བོད་ཀྱི་རྩ་དོན་སྒང་ལ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། བོད་ཤོར་བའི་སྐབས་སུ་ལ་བོད་ཀྱི་རྩ་དོན་ཆེད་དུ་རྒྱ་མི་མཉམ་དུ་འདུག་བྱས་ནས་སྐུ་ལས་བསྐྱོན་ནས་ཨ་ནི་སྡུག་བསྔལ་འདུག་བྱས་ནས་མྱངས་ནས་བསྡད་རེད་ཟེར་བ། ཨ་ནི་བྱས་ཙང་ང་ཚོ་ཚང་མས་ཀྱིས་མུ་མཐུད་ནས་དོ་སྣང་བྱེད་ཡ་དང་མུ་མཐུད་ནས་ལས་འགུལ་སྤེལ་ཡ་དེ་གལ་ཆེན་པོ་དཔེ་མཐོང་གི་འདུག་གོང་ཞུས་ལས་འགུལ་དེ་ནི་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་དང་ཧུན་སུར། ཀོ་ལེ་གྷལ་བཅས་ས་གནས་ཁག་གསུམ་གྱི་དབུ་མའི་ལམ་གྱི་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས་ཐུན་མོང་གིས་གོ་སྒྲིག་གནང་བ་ཞིག་ཡིན་པ་རེད་འདུག་ལ། ལས་འགུལ་དེའི་དགོས་དམིགས་སྐོར་ལ་ཧུན་སུར་དབུ་མའི་ལམ་གྱི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་རྟ་མགྲིན་ཚེ་དབང་ལགས་ཀྱིས་གསུངས་དོན་ལ། འདི་དེ་རིང་གི་ཅིག་དམིགས་ཡུལ་ཨ་ནི་ང་ཚོའི་ལས་འགུལ་འདི་གོ་སྒྲིག་ཞུ་དགོས་རྒྱུ་མཚན་གཙོ་བོ་དེ་ད་པཎ་ཆེན་རིན་པོ་ཆེ་འཛིན་བཟུང་བྱས་རྗེས་ལོ་ངོ་28་འཁོར་ཡིན་དུས་ཙང་དེ་ད་ལྟའི་ཆ་ལ་པཎ་ཆེན་རིན་པོ་ཆེ་གར་སོང་ག་མེད་ཡོད་མེད་ང་ཚོ་སུ་གཅིག་གིས་མཁྱེན་རྟོགས་མེད་ཡིན་དུས་ཙང་ནི་ཨ་ནི་དེའི་ཐོག་ལ་ང་ཚོ་གཅིག་རྒྱ་ནག་གཞུང་ལ་ཕར་གཅིག་ད་པཎ་ཆེན་རིན་པོ་ཆེ་དགུང་ལོ་དེ་ཚོ་ཕེབས་ཚར་བ་རེད། ཨ་ནི་དེའི་ཐོག་ལ་ག་པར་ཡོད་མེད་ཀྱི་གཅིག་ང་ཚོ་འདི་འདྲས་ཀྱི་གསལ་བཤད་དགོས་ཡ་ཡོད་པ་དང་ཨ་ནི་ད་ལྟའི་ང་ཚོའི་ལས་འགུལ་འདི་སྤེལ་བའི་ཐོག་ནས་ཨ་ནི་ང་ཚོའི་མེ་སུར་རྫོང་དཔོན་བརྒྱུད་ལ་ཡ་ཨ་ནི་མེ་མོ་རན་ཌམ་ཅིག་འདུག་སེ་ཡ་ང་ཚོ་འབུལ་གྱི་ཡོད། དེ་མིན་ད་རེས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་ས་གནས་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས་ཟུང་འབྲེལ་གྱི་གོ་སྒྲིག་འོག་གཞིས་ཁོངས་དེའི་ནང་གི་བོད་མི་ཚོས་རྒྱ་གཞུང་གིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གིས་དབུས་པའི་བོད་མིའི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་ཡོང་རྒྱུ་སོགས་ཀྱི་ཆེད་དུ་དམིགས་ཏེ་སྨོན་ལམ་གསོག་སྒྲུབ་གནང་ཡོད་པ་རེད་འདུག་ལ། གཞན་ཡང་ད་རིང་བཞུགས་སྒར་རྡ་རམ་ས་ལ་དང་རྒྱ་གར་རྒྱལ་ས་ལྡི་ལི་གཙོས་པའི་ས་གནས་ཁག་ཅིག་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གློད་གྲོལ་དགོས་པའི་ཞི་བའི་ལས་འགུལ་སྤེལ་གནང་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་མཱི་སུར་གྲོང་ཁྱེར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རེས་གཟའ་ཟླ་བའི་ཉིན་བོད་ནང་ཟངས་ཀྱི་གཏེར་ཁ་སྔོག་འདོན་བྱེད་མཁན་ཛི་ཅིན་གཏེར་ལས་ཚོང་གཉེར་ལས་ཁང་དེ་ཡིས་གཏེར་ཁ་སྔོག་འདོན་བྱེད་ཡུལ་བོད་རང་སྐྱོང་ལྗོངས་ཟེར་བའི་ལྷ་ས་གྲོང་ཁྱེར་མལ་གྲོ་གུང་དཀར་རྫོང་རྒྱ་མ་ཤང་ཁུལ་དུ་གཏེར་ཁ་སྔོག་འདོན་བྱེད་ཡུལ་དུ། འདྲུད་འཐེན་གྱི་འཕྲུལ་འཁོར་གྱི་ཡོ་བྱད་བཟོ་བཅོས་བྱེད་པའི་སྐབས་ འདྲུད་འཐེན་གྱི་ལྕགས་དྲ་ཁ་ཤོར་ནས་གཏེར་ལས་གཉེར་སའི་རི་ཁུང་ནང་ཤོར་ཏེ། མི་གྲངས་དྲུག་གར་སོང་ཆ་མེད་དུ་གྱུར་བའི་གནས་སྟངས་འོག་གཏེར་ཁ་སྔོག་འདོན་གྱི་ལས་མཚམས་བཞག་དགོས་འཁེལ་འདུག་ཅིང་། རྒྱ་མིའི་གཏེར་ལས་ཚོང་གཉེར་ཁང་གི་མི་དྲུག་པོ་སྐྱོབ་ཐབས་ཀྱི་ལས་དོན་སྤེལ་བཞིན་ཡོད་པ་འགྲེལ་བརྗོད་བྱས་ཡོད་ཀྱང་། ཁོང་ཚོ་སྐྱོབ་ཐུབ་ཡོད་མེད་གནས་ཚུལ་གསལ་ཁ་གང་ཡང་ཐོན་མེད་པ་རེད། བོད་ནང་ཟངས་ཀྱི་གཏེར་ཁ་སྔོག་འདོན་གྱི་ལས་གཞི་དེ་ཙི་ཆིན་མའི་ནིང་ཞེས་པའི་གཏེར་ལས་ཚོང་གཉེར་ལས་ཁང་དེ་ཡིས། ཇུ་ལོང་ཀོ་པར་ཀམ་པ་ནི་ཞེས་པའི་ཚོང་གཉེར་ལས་ཁང་དེར་50%ཐམ་པའི་ཁེ་འབབ་ཐོག་བོགས་མར་སྤྲད་ཡོད་པ་ཞིག་དང་། ཇུ་ལོང་ཀོ་པར་ཀམ་པ་ནི་ཞེས་པ་དེ་ཡིས་ཕྱི་ལོ་2022ལོར་བོད་ནང་དུ་ཟངས་ཀྱི་གཏེར་ཁ་ལྗིད་ཚད་ཀྲོན་115,000སྔོག་འདོན་བྱས་པ་དང་། ཕྱི་ལོ་2023ལོར་ལྗིད་ཚད་ཀྲོན་152,000སྔོག་འདོན་བྱེད་རྒྱུའི་འཆར་གཞི་ཡོད་པ་རེད། མལ་གྲོ་གུང་དཀར་རྫོང་ཁོངས་དུ་གཏེར་ལས་གཉེར་སར་ས་རྡིབ་པ་དང་འཕྲུལ་འཁོར་ལ་སྐྱོན་ཆག་བྱུང་སྟེ་མི་ཤི་རྐྱེན་ཆག་གི་གནད་དོན་འགའ་ཤས་བྱུང་ཡོད་ཅིང་། ཕྱི་ལོ་2013ལོར་ལྷ་ས་གྲོང་ཁྱེར་མལ་གྲོ་གུང་དཀར་རྒྱ་མ་ཤང་དུ་ཡོད་པའི་གཏེར་ཁ་སྔོག་འདོན་བྱ་ཡུལ་དུ་ས་རྡིབ་ཤོར་ནས་ལས་བཟོ་བ་ཐེ་བའི་མི་མང་པོ་ཞིག་འདས་གྲོངས་ཕྱིན་པ་དང་། མང་པོར་རྨས་སྐྱོན་ཕོག་པའི་གནས་ཚུལ་བྱུང་མྱོང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་རྒྱ་གར་ནང་གི་དབྱུག་རྩེད་སྤོ་ལོའི་རྩེད་འགྲན་འགྲན་རྩོད་ཚོགས་ཡོད་པ་དང་། རྩེད་འགྲན་ཁག་གཉིས་བཞུགས་སྒར་རྡ་རམ་ས་ལར་ཚོགས་པའི་སྐབས། དེའི་ཁོངས་སུ་པན་ཇབ་ཀིང་སི་11དང་ལྡི་ལི་ཀེ་པི་ཊལ་སི་རུ་ཁག་དབར་རྩེད་འགྲན་གནང་ཡོད་པ་རེད། རྩེད་འགྲན་གྱི་ཞོར་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་བསྩལ་གནང་མཛད་ཅིང་། པན་ཇབ་ཀིང་སི་11རྩེད་འགྲན་རུ་ཁག་གི་སྦྱིན་བདག་རྒྱ་གར་གྱི་གློག་བརྙན་འཁྲབ་སྟོན་པ་པྲི་ཏི་ཛིན་ཏ་ལགས་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁའི་དུས་སྐབས་སུ། དུས་ཚོད་འདི་ནི་ཧ་ཅང་གི་གལ་ཆེན་པོ་དང་བཀའ་དྲིན་ཆེན་པོར་ཚོར་བ་དང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གནད་དོན་སྣེ་མང་གི་ཐོག་ལ་ལམ་སྟོན་བསྩལ་ཡོད་པའི་སྐོར་ཁོང་གིས་འགྲེལ་བརྗོད་གནང་འདུག་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱལ་སྤྱིའི་ཁྱོན་དང་ལྷག་པར་རྒྱ་གར་ནང་དར་ཁྱབ་ཆེ་མཐོང་ཆེན་པོ་ཡོད་པ་གི་རྩེད་རིགས་དབྱུག་རྩེད་སྤོ་ལོའི་རྩེད་འགྲན་ཟིག་བཞུགས་སྒར་རྡ་རམ་ས་ལར་པན་ཇབ་རུ་ཁག་དང་ལྡི་ལི་རུ་ཁག་གི་བར་གནང་གི་ཡོད་སྐབས་དང་བསྟུན། པན་ཇབ་རུ་ཁག་གི་སྦྱིན་བདག་རྒྱ་གར་གྱི་བུད་མེད་གློག་བརྙན་འཁྲབ་སྟོན་པ་གྲགས་ཅན་པི་ཏི་ཛིན་ཏ་ལགས། སྤྱི་ཟླ་5པའི་ཚེས་པ་17གི་ཉི་མ་བཞུགས་སྒར་ཕོ་བྲང་དུ་ཆེད་བཅར་གྱིས། བོད་མིའི་དབུ་ཁྲིད་གོང་ས་མཆོག་གིས་ཆེད་དུ་མཇལ་ཁ་བཀའ་སློབ་ཕེབས་ཡོད་ཅིང་། རྒྱ་གར་གློག་བརྙན་འཁྲབ་སྟོན་མ་གྲགས་ཅན་པི་ཏི་ཛིན་ཏ་ལགས་ནས་གོང་ས་མཆོག་གིས་མཇལ་ཁའི་དུས་ཚོད་བསྩལ་བ་ཧ་ཅང་བཀའ་དྲིན་ཆེན་པོ་ཚོར་གི་ཡོད་པ་དང་། གོང་ས་མཆོག་གིས་གནད་དོན་སྣེ་མང་གི་ཐོག་ལམ་སྟོན་ཕེབས་པ་འགྲེལ་བརྗོད་གནང་གི་འདུག། No, I think just his presence. We talked about various different things. He talked about Buddhism. He talked about being in India and being here. ཁོང་གིས་གོང་ས་མཆོག་གིས་ནང་ཆོས་དང་འབྲེལ་བ་གི་སྐོར་དང་རྒྱ་གར་ནང་བཞུགས་པ་གི་གནས་སྟངས། རྡ་རམ་ས་ལར་བཞུགས་པའི་སྐོར་སོགས་བཀའ་སློབ་སྣེ་མང་སྩལ་སོང་བ་དང་། ང་ཚོས་འདས་པའི་དུས་སུ་རྟག་པར་ཁོང་རྩེད་འགྲན་གྱི་གཟིགས་མོ་ལ་གདན་ཞུ་གནང་འདུན་ཡོད་ནའང་། ད་ལན་ང་ཚོ་ཁོང་གི་བྱིན་རླབས་ཞུ་ཆེད་དུ་འཚམས་འདྲི་ལ་བཅར་བ་ཡིན་ཞེས་འགྲེལ་བརྗོད་གནང་གི་འདུག་ཅིང་། གཞན་ཡང་མོ་རང་ཉིད་རྒྱ་གར་ཧི་མ་ཅལ་མངའ་སྡེ་གི་ཁོངས་མི་ཟིག་ཡིན་པ་གི་ཆ་ནས། བཞུགས་སྒར་རྡ་རམ་ས་ལ་ནི་ཧ་ཅང་གི་ས་ཆ་དམིགས་བསལ་བ་ཟིག་ཆགས་ཀྱི་ཡོད་པ་འགྲེལ་བརྗོད་གནང་གི་འདུག། Dharamshala is very special. I myself am from Himachal, so Dharamshala is very special. ང་རང་ཧི་མ་ཅལ་ས་ཁོངས་ཀྱི་མི་ཟིག་ཡིན་པ་གི་ཆ་ནས་རྡ་རམ་ས་ལ་ནི་ཧ་ཅང་དམིགས་བསལ་བ་ཟིག་ཆགས་ཡོད་ཅིང་། ལོ་བརྒྱད་ཀྱི་རྗེས་སུ་འདི་གར་ཡོང་བ་ནི་སེམས་འགུལ་ཐེབས་པ་གི་གནས་ཚུལ་ཟིག་ཆགས་སོང་། ང་རང་གི་རེ་བར་ང་ཚོར་ལམ་འགྲོ་ཡག་པོ་ཡོང་བ་གི་རེ་བ་དང་གནམ་གཤིས་ཀྱང་ཧ་ལས་པ་ཡག་པོ་འདུག་པའི་ས་འདི་ལ་འབྱོར་ཏེ་ཧ་ཅང་དགའ་སྤྲོ་དང་། གོང་ས་མཆོག་མཇལ་ཐེངས་རེ་རེ་བཞིན་བྱིན་རླབས་དང་སྐྱིད་སྣང་ཆེན་པོ་ཡོང་གི་འདུག་ཅེས་འགྲེལ་བརྗོད་གནང་སོང་། བཞུགས་སྒར་ཕོ་བྲང་དུ་སྤྱི་ཟླ་5པ་གི་ཚེས་པ་16གི་ཉི་མ་གོང་ས་མཆོག་གིས་ལྡི་ལི་དང་པན་ཇབ་རུ་ཁག་གཉིས་ཀ་གི་རྩེད་འགྲན་པ་དང་ལས་བྱེད་པ་ཁག་ཅིག་ལ་མཇལ་ཁ་བཀའ་སློབ་སྩལ་ཡོད་པ་མ་ཟད། དེ་སྔ་སྤྱི་ལོ་2010ལོ་དང་11གི་ལོ་སོ་སོར་གོང་ས་མཆོག་དངོས་སུ་རྩེད་ཐང་དུ་ཆིབས་བསྒྱུར་གྱིས་རྩེད་འགྲན་པ་ཚོར་མཇལ་ཁ་བྱིན་རླབས་སྩལ་སྐབས་ཀྱང་། གློག་བརྙན་འཁྲབ་སྟོན་མ་གྲགས་ཅན་པི་ཏི་ཛིན་ཏ་ལགས་ནས་མཇལ་ཁ་བཀའ་སློབ་སོགས་ཞུས་མྱོང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། རྒྱ་གར་བྱང་ཤར་འབྲས་ལྗོངས་རྒྱལ་ས་སྒང་ཏོག་ནས་ཏེས་པུར་བར་གྱི་བོད་དོན་ཛ་དྲག་གླེང་སློང་ཞུ་བའི་གོམ་བགྲོད་ཀྱི་ལས་འགུལ་སྤེལ་བཞིན་ཡོད་པ་དེ། རྒྱ་གར་ས་གནས་མང་ཚོགས་ཀྱིས་དོ་སྣང་ཆེན་པོ་བྱེད་གཞིར་གྱུར་ཡོད་པ་དང་། རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་འདོན་གྱི་ཡོད་པ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས་གསུངས་བྱུང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་ཐོག་སྤྱི་ཟླ་4པའི་ཚེས་29འི་ཉིན་ཏེ་དཔའ་བོའི་རྗེས་དྲན་ཉིན་མོ་དང་སྟབས་བསྟུན། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨ་སམ་མངའ་སྡེའི་གྲོང་ཁྱེར་ཏེཛ་པུར་བར་ཁྱོན་ཟླ་བ་གཅིག་མ་ཟིན་ཙམ་གྱི་རིང་བོད་དོན་ཛ་དྲག་གླེང་སློང་གོམ་བགྲོད་ཀྱི་ལས་འགུལ་སྤེལ་འགོ་བཙུགས་ནས་ད་བར་ཉིན་གྲངས་18ཕྱིན་ཡོད་པ་དང་། མི་གྲངས་86མཉམ་ཞུགས་གནང་བའི་གོམ་བགྲོད་ལས་འགུལ་བ་རྣམས་ཉིན་ལྟར་ཞོགས་པ་ཕྱག་ཚོད་5པ་ཙམ་ནས་དགོང་དྲོའི་ཕྱག་ཚོད་6པ་བར་གོམ་བགྲོད་གནང་བཞིན། ཉིན་རེར་རྒྱང་ཐག་སྤྱི་ལེ་25ལྷག་འགྲུལ་བཞུད་གནང་བཞིན། འདི་ཚེས་17ཉིན་ ཉིན་རྒྱ་གར་ཨ་སམ་མངའ་སྡེའི་ནར་གན་ཞེས་པའི་ས་ཚིགས་སུ་འབྱོར་ཡོད་འདུག་ལམ་བུར་ས་གནས་རྒྱ་གར་ཡུལ་མི་ཚོ་ལ་གང་ཐུབ་ཀྱིས་བོད་དོན་སྐོར་ཡིག་ཆ་འགྲེམས་སྤེལ་དང་བོད་དོན་སྐོར་གང་མང་གསལ་བཤད་གནང་ཐུབ་པ་ཙམ་དུ་མ་ཟད། གྲོང་ཁྱེར་ཆེ་ཁག་ཏུ་གསར་འགོད་གསལ་བསྒྲགས་སོགས་གནང་ཡོད་པ་དང་། རྒྱ་གར་ཡུལ་མི་ཚོས་ཀྱང་བོད་དོན་ཛ་དྲག་གླེང་སློང་གོམ་བགྲོད་ཀྱི་ལས་འགུལ་ལ་བསྔགས་བརྗོད་དང་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་འདོན་གྱི་ཡོད་པ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན། ད་ད་ལྟའི་གི་ལས་འགུལ་གྱི་བརྒྱུད་རིམ་ནང་ལོགས་ལ་རྒྱ་གར་མང་ཚོགས་ཀྱི་ཐོག་ནས་ཀྱི་རྒྱབ་སྐྱོར་ཤུགས་ཆེན་པོ། ལྷག་པར་དུ་ཡང་གྲོང་ཁྱེར་ཆེ་ཁག་རེད། ད་ག་ནང་བཞིན་གྱི་གྲོང་གསེབ་ནང་ལོགས་ནས་ཨ་ནི་ཅིག་ང་ཚོ་ལས་འགུལ་འགྲོ་བཞིན་པའི་སྐབས་ལ་མང་ཚོགས་ཕྱི་ལོགས་ཡར་ཕེབས་བྱས་ནས་དགའ་བསུ་གནང་ཡ་རེད། འཚམས་འདྲི་གནང་ཡ་རེད། ཨ་ནི་མང་ཚོགས་ཀྱིས་དང་དུ་བླངས་བྱས་ནས་ཨ་ནི་ཆུ་གཙོས་པའི་གི་ཆབ་མངར་མོ་བཀྱག་གནང་ཡ་དེ་འདྲའི་གི་ཐོག་ནས་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་པོ་ཅིག་ཡོང་བསྡད་ཀྱི་འདུག་ད་རིང་དེ་དྲིལ་བསྒྲགས་ཀྱི་ཚུལ་དུ་བྱས་རྗེས་ནས་གཞོན་ནུ་ལྷན་ཚོགས་ཀྱིས་གོམ་བགྲོད་ལས་འགུལ་འདིའི་གི་རྒྱབ་ལྗོངས་དམིགས་ཡུལ་བཅས་པའི་གི་ང་ཚོའི་གི་དྲིལ་བསྒྲགས་ཤོག་བུ་ད་100000་མ་ཟིན་ཅིག་ད་ལྟའི་ང་ཚོ་དེ་ཨ་ནི་ཅིག་གི་འགྲེམས་སྤེལ་བྱས་ཟིན་པ་ཡིན། འདི་ཡིན་དུས་ཙམ་པ་འདིའི་ཐོག་ནས་གང་ཅིའི་མངའ་སྡེ་ཆེ་ཁག་མངའ་སྡེ་འདི་གསུམ་ནང་གི་གང་ཅིའི་ཡུལ་མི་100000་མ་ཟིན་ཞིག་ལ་གང་ཅིའི་བོད་དོན་དང་འབྲེལ་བའི་གི་དྲིལ་བསྒྲགས་ཞུ་ཡས་ཡོད་པའི་གི་ང་ཚོ་ད་ལྟ་དེ་གནས་སྟངས་ཆགས་བསྡད་ཀྱི་ཡོད། བལ་ཡུལ་སྤོག་ར་བྱམས་པ་གླིང་ས་གནས་གཞོན་ནུའི་ཚོགས་གཙོ་བསྟན་འཛིན་འཇམ་དཔལ་ལགས་ཀྱིས། རྒྱ་ནག་གུང་ཁྲན་ལ་ཡ་གུང་ཁྲན་ཏང་ལ་ཡ་བརྡ་ལན་གསལ་པོ་བཏང་ཡོད། བརྡ་ལན་དངོས་གནས་གསལ་པོ་བཏང་ཡོད། འདི་མ་ཚད་ད་ལྟ་གི་ཡོང་རྒྱུ་གི་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་20་གི་ཚོགས་ཆེན་དེ་རྒྱ་གར་ཚོགས་ཡ་རེད། དེ་སོང་ཙང་དེ་ནང་ལ་ཡ་ང་ཚོ་གི་ནི་གང་མགྱོགས་ཀྱི་ང་ཚོ་གི་ད་བོད་དོན་ཛ་དྲག་གི་བོད་ཀྱི་བདེན་མཐའ་མགྱོགས་ཉིད་དུ་གསལ་གྱི་དོན་དག་གླེང་སློང་ཡོང་ཡའི་དོན་དག་ད་ལྟ་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་20་ཚོགས་ཆེན་དེ་ནང་ལ་ཡ་གླེང་སློང་གཞི་རྒྱ་ཆེ་བའི་གླེང་སློང་ཅིག་ཡོང་ཡས་ཀྱི་ང་ཚོ་གི་འབད་བརྩོན་དང་ང་ཚོ་གི་འདི་ཐོག་ལ་ཡ་ད་ལན་ང་ཚོ་གོམ་བགྲོད་འདི་ནང་ལ་ཡ་ད་ག་དེ་ཁོ་རང་ཚོ་ས་གནས་ག་བ་སླེབས་ན་དཔོན་རིགས་ཁག་རེད། ག་རེ་རྒྱ་གར་མི་མང་རེད། ཚང་མ་ལ་ཡ་ང་ཚོ་ཡ་ཞུ་གི་རེད། ཞུ་བ་ནང་བཞིན་གྱི་ཁོ་རང་ཚོ་འགན་ལེན་གནང་གི་འདུག་དེ་བཞིན་གོམ་བགྲོད་པ་བསོད་ནམས་རྒྱལ་མཚན་ལགས་ཀྱིས་འདས་པའི་ཉིན་གྲངས་18་ནང་ལམ་བུར་དཀའ་ངལ་ཆུང་ཙག་རིགས་འཕྲད་པ་ལས་དེ་ཙམ་གྱི་དཀའ་ངལ་ཆེན་པོ་འཕྲད་མ་སོང་། ང་ཚོ་གོམ་བགྲོད་པ་ཚང་མས་བོད་དོན་འཐབ་རྩོད་ཀྱི་ལས་འགུལ་ཐོག་ལྷག་བསམ་དང་སེམས་ཤུགས་ངང་གོམ་བགྲོད་མུ་མཐུད་གནང་མུས་ཡིན་པ་གསུངས་བྱུང་། ད་ལྟའི་ཆར་རྒྱ་གར་ནང་གནམ་གཤིས་ཧ་ཅང་ཚ་དྲོད་ཆེ་བའི་དུས་སྐབས་ཤིག་ཆགས་ཀྱི་ཡོད་དུས་གོམ་བགྲོད་པ་ཚོར་དཀའ་ངལ་གཙོ་བོ་གང་འཕྲད་ཀྱི་ཡོད་མེད་སྐོར་སྒང་ཏོག་ནས་ཡིན་པ་དང་བླངས་སྨན་ཞབས་པ་པན་ཆུང་བུ་ཏི་ཡ་ལགས་སུ་བཅར་འདྲི་ཞུས་པར། ཁོ་མོས་གོམ་བགྲོད་པ་ཚོར་དཀའ་ངལ་གཙོ་བོ་པུས་མོ་ན་ཟུག་དང་རྐང་པར་ཆུ་བུར་སོགས་ཐོན་པ་སོགས་ཀྱི་དཀའ་ངལ་མང་དག་ཞིག་འཕྲད་བཞིན་ཡོད་ན་ཡང་ཁོང་རྣམ་པའི་ལྷག་བསམ་དང་སྙིང་སྟོབས་སོགས་མཐོང་ནས་ཁོ་མོ་སྒེར་ལ་ཡང་སེམས་ཤུགས་སྐྱེས་སོང་ཞེས་གསུང་གི་འདུག་བོད་ལ་སྐུ་ལུས་མེ་སྲེག་བཏང་མཁན་དེ་འདྲ་མང་པོ་ཡོད་རེད། དེའི་རྩིས་ཟིན་ན་ད་ང་ཚོའི་གི་པུས་མོ་ན་ཡ་ད་ཆུ་སྒང་དོན་ཡ་འདི་ཚོ་གལ་གལ་མ་རེད་དེ་འདྲ་གསུངས་སོང་། ཨ་ནི་ཁོང་ཚོ་ལ་དཔེ་བས་ང་ཡི་ང་ད་ག་ས་ང་ཡི་དཔེ་མ་སྲིད་སེམས་ཤུགས་སྐྱེས་སོང་། ཨ་ནི་ང་ད་ཁོང་ཚོའི་གི་ཁོ་ན་ཚོ་གོམ་བགྲོད་ཕེབས་མཁན་རེད་དང་ལ། ཨ་ནི་ང་ཁོ་ན་ཚོ་གི་ཆེད་དུ་སྨན་ཞབས་ལ་ཁོ་ན་ཚོ་གི་ཞབས་ཕྱི་ལ་ང་བཅར་བ་ཡིན། ཨ་ནི་ཁོང་ཚོ་ཁོ་ན་ཚོ་ལ་གོམ་པ་རྒྱབ་སྟངས་དང་དེ་ཚོ་ལ་བལྟས་ནས་ང་རང་ཡི་ཏིག་ཙམ་སེམས་ཤུགས་འཕར་ཞོགས་ཀས་ཏིག་ཙམ་ང་གོམ་པ་རྒྱག་གི་ཡོད། ད་རེས་ཀྱི་གོམ་བགྲོད་ཀྱི་ལས་འགུལ་དེ་བཞིན་ཟླ་བ་འདིའི་ཕྱི་ཚེས་23་ཉིན་ཨ་སམ་མངའ་སྡེའི་གྲོང་ཁྱེར་ཏེዝ་པུར་ནང་མཇུག་སྒྲིལ་གནང་རྒྱུ་ཡིན་པ་དང་། མཇུག་སྒྲིལ་གནང་ཡུལ་ས་གནས་དེ་བཞིན་ཏེዝ་པུར་འདེམས་དགོས་དོན་ནི་ས་གནས་དེ་བཞིན་ལོ་རྒྱུས་རང་བཞིན་ལྡན་པའི་ས་ཚིགས་ཤིག་ཆགས་ཀྱི་ཡོད་པ་རེད། བོད་ཀྱི་ལོ་རྒྱུས་ཐོག་ཕྱི་ལོ་1951་ཟླ་བ་5་པའི་ཚེས་23་དེ་བཞིན་རྒྱ་དམར་གཞུང་གིས་བོད་མི་ཚོར་མ་འདོད་བཞིན་དུ་གྲོས་མཐུན་དོན་ཚན་17་ཟེར་བ་བཙན་འོག་ཏུ་འཇོག་བཅུག་ཡོད་པའི་མུན་ནག་གི་ཉིན་མོ་ཞིག་ཆགས་ཀྱི་ཡོད་པ་དང་། ཕྱི་ལོ་1959་ལོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཞབས་སོར་ཐོག་མར་བསྐྱོད་སྐབས་ཏེས་པུར་ས་གནས་སུ་རྒྱལ་སྤྱིའི་གསར་འགོད་གསལ་བསྒྲགས་ཐོག་མ་དེ་བསྐྱངས་ཡོད་པ་དང་། སྐབས་དེར་གྲོས་མཐུན་དོན་ཚན་17་ཟེར་བ་དེ་ངོས་ལེན་མེད་པའི་ཡོངས་ཁྱབ་གསལ་བསྒྲགས་བསྐྱངས་ནས་གྲོས་མཐུན་དོན་ཚན་17་ཟེར་བ་དེ་ནུས་མེད་རྩིས་མེད་དུ་བཏང་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཕྱི་ལོ་2023་ཕྱི་ཟླ་5་པའི་ཚེས་12་ནས་15་བར་སྒྲུབ་བརྒྱུད་བསྟན་པའི་གསལ་བྱེད་འཇམ་མགོན་ཀྭན་ཏིང་ཏཱ་ཡི་སི་ཏུ་རིན་པོ་ཆེ་པདྨ་དོན་ཡོད་གྲུབ་པ་མཆོག་ཉེ་ལམ་བསྟན་པའི་གསལ་བྱེད་སྐྱབས་རྗེ་ཡོངས་འཛིན་མཁན་ཆེན་ཁྲ་འགུ་རིན་པོ་ཆེ་མཆོག་སྐུ་ཁམས་ཆེས་མ་བདེ་བར་སྙུང་གཞི་བཞེས་ཡོད་པར་ཤིན་ཏུ་ཐུགས་འཚབ་ཆེན་པོས་ཐུགས་ཐག་དང་ཞལ་པར་བརྒྱུད་སྐུ་ཚེའི་ཚེ་སྒྲུབ་སོགས་གནང་ཞིང་། དེ་ཡང་ཕྱི་ལོ་2023་ཕྱི་ཟླ་5་པའི་ཚེས་12་ཉིན་སི་ཏུ་རིན་པོ་ཆེ་མཆོག་གློ་བུར་དུ་བལ་ཡུལ་དུ་སྐྱབས་རྗེ་ཁྲ་འགུ་རིན་པོ་ཆེའི་སར་ཆེད་བཅར་གནང་ཡོད་པ་དང་། Nepal Medicity Hospital ཞེས་པའི་སྨན་ཁང་དུ་སྐྱབས་རྗེ་ཁྲ་འགུ་རིན་པོ་ཆེའི་སར་ཕེབས་ཏེ་ཚེ་དབང་དང་ཚེ་འགུགས་སོགས་གནང་ཡོད་པ་དང་། ཁྲ་འགུ་དགོན་པ་མ་ལག་དང་བཅས་པའི་མཆོག་སྤྲུལ། མཁན་སློབ། འགན་འཛིན་རྣམས་ལ་ཡང་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་མཆོག་གི་དགོངས་བཞེད་བཞིན་བཤད་སྒྲུབ་ལས་གསུམ་གྱི་སྒོ་ནས་བསྟན་པ་འཛིན་སྐྱོང་སྤེལ་གསུམ་སྒྲུབ་དགོས་པ་སོགས་ལམ་སྟོན་གནང་ཡོད་པ་ བཀའ་བརྒྱུད་སྤྱི་འཐུས་མཁན་པོ་བསོད་སྟོབས་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བྱུང་། དེ་ནས་ཞང་མཁན་རྡོ་རྗེ་འཆང་སྐལ་ལྡན་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག་བལ་ཡུལ་གྱི་ས་ཁུལ་ལ་ད་ཁ་སང་ཉེ་ཆར་ཕེབས་ཡག་གི་དགོས་པ་རྒྱུ་མཚན་གཙོ་བོ་དེ་ད་ལན་སྐྱབས་རྗེ་ཡོངས་འཛིན་མཁན་ཆེན་ཁྲ་འགུ་རིན་པོ་ཆེ་སྙུང་གཞི་ལྗིད་པོ་ཅིག་ཆགས་བསྡད་ཡོད་དུས། དེའི་རྒྱུ་མཚན་ལ་བརྟེན་བྱས་ནས་ནི་མཇལ་འཕྲད་གནང་ཡག་ལ་ཕེབས་ཡོད་རེད། སྐྱབས་རྗེ་ཡོངས་འཛིན་མཁན་ཆེན་ཁྲ་འགུ་རིན་པོ་ཆེ་སྐུ་མདུན་ལ་ཕེབས་ཡག་ནས་ཚེ་དབང་ལ་སོགས་པ་སྩལ། དེ་འདྲ་མཛད་ཡོད་རེད། དེ་ནས་བལ་ཡུལ་གྱི་མཆོད་རྟེན་ཞྭ་རམ་ཁ་ཤོར་སྐུ་མདུན་ལ་ཕེབས་ཡག་དང་དེ་ལ་ཨ་ནི་ཁྲུས་གསོལ་གནང་ཡག་དང་། འཇམ་མགོན་སྐལ་ལྡན་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག་ད་རེས་བལ་ཡུལ་ཁུལ་དུ་ལོ་ངོ་30འི་རྗེས་སུ་ཕེབས་པ་ཐོག་མ་ཡིན་པ་དང་བསྟུན། བལ་ཡུལ་མཆོད་རྟེན་ཆེན་མོ་བྱ་རུང་ཁ་ཤོར་གྱི་མདུན་ངོས་སུ་གདན་ཞུས་ཐོག་སེར་སྐྱ་མི་མང་སྟོང་ཚོ་འགའ་ཤས་ལ་ཆོས་འབྲེལ་དང་མཇལ་ཁ་སྩལ་གནང་མཛད་ཡོད་པ་མ་ཟད། ཕྱི་ཚེས་14ཉིན་བལ་ཡུལ་ཀོ་པན་དགོན་དུ་ཆེད་ཕེབས་གནང་སྟེ། ཉེ་ཆར་ཞི་བར་གཤེགས་པ་སྐྱབས་རྗེ་བཟོད་པ་རིན་པོ་ཆེའི་སྐུ་གདུང་མདུན་མཇལ་དར་དང་མཆོད་སྤྲིན་མེ་ཏོག་སོགས་ཕུལ་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལས་རིམ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པར་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེའི་ནང་ཕྱི་ལོ་2017ལོ་ཡི་ཕྱི་ཟླ་3པའི་ཚེས་12ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་ཀྱི་བུད་མེད་རང་དབང་སྒེར་ལངས་ཉིན་མོ་དང་སྟབས་བསྟུན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕོ་མོ་འདྲ་མཉམ་དགོས་གལ་ཆེ་བའི་སྐོར་བཀའ་སློབ་ལམ་སྟོན་དེ་ལྟར་སྩལ་གནང་མཛད་འདུག། ད་སྐྱ་སེར་ཕོ་མོ་མང་པོ་ཅིག་གིས་དེར་ང་ཚོ་འདུས་ཡག་གི་ཨ་ནི་དོན་དག་འདི་བོད་ཀྱི་བུད་མེད་ཉིན་མོ་ཟེར་ཏེ། ད་འཛམ་བུ་གླིང་འདིའི་སྒང་ལ་ད་བུད་མེད་ཀྱི་ཐོབ་ཐང་སྐོར་ཕྱོགས་གཅིག་ནས་རང་དབང་། གཉིས་ནས་ཨ་ནི་བུད་མེད་ཀྱི་ཐོབ་ཐང་དེ་འདྲས་ཀྱི་ཐོག་ལ་ད་འཛམ་བུ་གླིང་ག་ས་ག་ལ་དེ་འདྲས་ཀྱི་ལས་འགུལ་བྱེད་མཁན་ཡོད་རེད། གང་ལྟར་དོ་སྣང་ཅིག་ཡོང་བསྡད་ཀྱི་ཡོད་རེད། མདོར་ན་ཆོས་བརྒྱུད་ཁག་ཅིག་ཕྲན་བུའི་བོད་ཀྱི་ད་སྐྱེས་པ་ལ་ཡང་ཐོབ་ཐང་ཏོག་ཙམ་མང་ཡོད་པའི་བཟོ་འདྲ་ཅིག་འདི་འདྲས་ཀྱི་ཆོས་བརྒྱུད་ཚོས་ད་རིམ་པས་རིམ་པས་ཀྱིས་ཅིག་དངོས་ཡོད་གནས་ཚུལ་དང་མཐུན་པའི་བུད་མེད་ཀྱི་ཐོབ་ཐང་སྐོར་ལ་ཡང་གསུངས་བསྡད་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་བ། ང་རང་ཚོ་བོད་པ་སྤྱི་ཡོངས་ཀྱི་ཆ་ནས་ཕལ་ཆེར་ཅིག་ད་བོད་ཀྱི་རིག་གཞུང་བརྩིས་པ་ཡིན་ན་ད་གལ་ཆེ་ད་སངས་རྒྱས་པའི་ཆོས་ཆགས་བསྡད་ཡོད་རེད། སངས་རྒྱས་པའི་ཆོས་ཀྱི་ནང་ནས་གང་ལྟར་ཕོ་མོ་འདྲ་མཉམ་ཙམ་དུ་མ་མི་ཕོ་མོ་འདྲ་མཉམ་ཙམ་དུ་མ་ཟད་པའི་སེམས་ཅན་ཐམས་ཅད་ཟེར་ང་ཚོ་ཟེར་བསྡད་ཀྱི་ཡོད་པ། ཨ་ནི་ད་ག་ནང་བཞིན་གྱི་ཅིག་ཕ་གི་བུད་མེད་ཀྱི་ཐོབ་ཐང་སྐོར་ཆ་བཞག་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་དགེ་སློང་མ་གནང་བྱས་བྱུང་བ་རེད། དགེ་སློང་ཕ་མ་གཉིས་དེ་ག་འདི་ཚོགས་གཙོས་གསུངས་པ་ནང་བཞིན་རེད། འཁོར་རྣམ་བཞི་ཟེར་ཙ་ནས་དགེ་སློང་ཕ་མ་གཉིས་དགེ་བསྙེན་ཕ་མ་གཉིས་བྱས་ནས་ད་ག་འདྲ་བའི་འདྲ་མཉམ་གྱི་རྣམ་པ་ཤུགས་ཆེན་པོ་འདུག་བ། ད་བོད་ལ་ཡང་ང་ཚོ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་ལུགས་ཀྱི་ཨ་ནི་དགེ་སློང་མ་སྒྲུབ་པ་ལ་ཡང་མཁན་མོ་དགོས་ཀྱི་ཡོད་རེད། ད་ཨ་ནི་མཁན་མོ་དེ་བོད་ལ་ཡང་རྒྱ་གར་ནས་ཕེབས་མ་ཐུབ་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་སྡོམ་རྒྱུན་ཨ་ནི་ཉི་མའི་ཕུན་ཚོགས་ཀྱི་ད་སྡོམ་རྒྱུན་བཤད་དགོས་ཟེར་ན་ཏོག་ཙམ་དཀའ་ངལ་ཡོད་བསྡད་པ་ཅིག་ས་དེ་འདྲ་ཡིན་དུས་ད་ང་ཚོ་ད་དགེ་སློང་མ་ད་སྒྲུབ་ཡག་དེ་ང་ཚོ་དཀའ་ངལ་འཕྲད་བསྡད་ཡོད་རེད་མ་གཏོགས། གཞན། སྤྱི་ཡོངས་ཀྱི་ཆ་ནས་གང་ལྟར་ད་བཅོམ་ལྡན་འདས་ཀྱིས་ཕོ་མོ་འདྲ་མཉམ་གནང་བསྡད་པ་ཞིག་གསལ་པོ་རེད་ཤག་ད། ཅིག་ཡང་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་ནང་ལ་སྤྱིར་ཨེ་ནི་ཅིག་དགེ་སློང་ཕ་དང་རབ་བྱུང་ཕ་དེ་ཏོག་ཙམ་ཡར་གོང་ལ་བརྩི་ཡག་བཟོ་འདྲ། ད་ག་ནང་བཞིན་གྱི་རྣམ་སྨིན་ཡོན་ཏན་བརྒྱད་ཟེར་ཙ་ནས་ཨེ་ནི་སྐྱེས་པ་ཡིན་པ་ཟེར་ཡག་དེ་འདྲའི་གི་ཡོད་རེད་ད། འདི་གི་དེ་ཡང་ཁོ་སྤྱི་ཚོགས་ནང་གི་གནས་སྟངས་དང་དེ་འདྲའི་གི་ཐོག་ནས་ཕལ་ཆེར་ཤུགས་རྐྱེན་ཡོད་ས་རེད། ཨེ་ནི་གཉིས་ནས་ཅིག་གི་སྐྱེས་པ་ཕོ་ལུས་བྱས་ནས་ང་ཚོ་དེ་འདྲ་བཤད་བསྡད་ཡག་དེ་གང་ལྟར་སྤྱིར་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ཨེ་ནི་ཅིག་གི་སྐྱེས་པ་ཕོ་ལུས་སྟོབས་ཆེ་ཡོད་པ་ཡིན་དུས་ཙང་ནས་ཅིག་གི་དཔེར་ན་འཛིང་རེས་བཏང་དགོས་བྱུང་ནས་ཕལ་ཆེར་སྐྱེས་པ་ཚོ་ཤུགས་ཆེ་བ་བཟོ་འདྲ་ཅིག་དེ་འདྲའི་གི་ཐོག་ནས་ཕལ་ཆེར་ཡོང་གི་ཡོད་ས་རེད། ད་ཡང་ཚུར་དེ་ཅིག་སེམས་པ་བཟང་པོ་བྱེད་ཡ་ཅིག་དེ་འདྲའི་གི་སྐད་ཆ་བཤད་ཙང་ནས་ང་རང་ཚོ་ནམ་རྒྱུན་ཁ་རྒྱུན་ཁོ་ར་མ་རྒན་སེམས་ཅན་ཐམས་ཅད་ཟེར་གྱི་ཡོད་པ། མ་རྒན་སེམས་ཅན་ཐམས་ཅད་ཟེར་ལབ་པ་མ་གཏོགས་ཕ་རྒན་སེམས་ཅན་ཐམས་ཅད་ཟེར་གྱི་མི་འདུག་པ། བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས།